དེ་ད་ལྟ་ངས་རླུང་རྟ་གི་སྐོར་ལ་བཤད་ཀྱི་ཡིན། སྤྱིར་བཏང་རླུང་རྟ་དེ་ཨ་ནི་བོད་པའི་སྤྱི་ཚོགས་དང་ལྷག་པར་བོད་པའི་ཆོས་དང་འབྲེལ་བ་ཡོད་པའི་ཆ་ནས་དེང་སང་འཛམ་གླིང་ནང་ལ་ཨ་ནི་རླུང་རྟ་ཡོད་ས་དང་རླུང་རྟ་དང་འབྲེལ་བའི་ཨ་ནི་རིག་གཞུང་སྐོར་ལ་རེད། དེ་ག་ནང་བཞིན་ཨ་ནི་རླུང་རྟ་བཙུགས་བཞག་པའི་ས་ཆ་དང་དེ་འདྲའི་གནས་ཁག་ག་རེ་ཡིན་ན་དེ་དག་ཐམས་ཅད་ཨ་ནི་བོད་དང་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པ་ཅིག་ཨ་ནི་ཕལ་ཆེར་འཛམ་བུ་གླིང་ནང་ལ་ཡོངས་གྲགས་རུ་ཆགས་ནས་ཨ་ནི་ད་ལྟ་རླུང་རྟ་དེ་བོད་པ་དང་བོད་པའི་ཆོས་མཚོན་བྱེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་སྤྱིར་བཏང་དེ་འདྲའི་མཚོན་བྱེད་ཙམ་མ་ཡིན་པར། དེ་ག་ནང་བཞིན་ཚོང་དང་དེ་འདྲའི་ཆེད་དུ་ཙམ་མ་ཡིན་པར་ཨ་ནི་རླུང་རྟ་དེའི་ངོ་བོ་དང་ཨ་ནི་འབྱུང་ཁུངས། ཨ་ནི་རླུང་རྟ་རང་གི་ཨ་ནི་ཕན་ཡོན་ག་རེ་ཡོད་པ་དེ་ཚོ་ཨ་ནི་སྤྱིར་བཏང་གཞོན་སྐྱེས་དང་ལྷག་པར་འཛམ་གླིང་མི་མང་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ངས་འདི་ནས་གོ་བདེ་བོ་ཅིག་ཐོག་ནས་ཨ་ནི་རླུང་རྟའི་སྐོར་ལ་རོབ་ཙམ་ཅིག་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་རླུང་རྟ་དེ་ཐོག་མའི་འབྱུང་ཁུངས་འདྲ་བོ་དེ་ཨ་ནི་གཡུང་དྲུང་བོན་གྱི་གྲུབ་མཐའ་དང་འབྲེལ་བ་ཡོད་པ་ཅིག་ཨ་ནི་གསལ་པོ་གསལ་རྐྱང་རེད། དེའི་ནང་ནས་ལྷག་པར་ཨ་ནི་ད་བསང་གསོལ་དང་འབྲེལ་བ་ཡོད་པ་དང་དེ་ག་ནང་བཞིན་དེ་འདྲའི་གི་ཆོ་ག་ཕྱག་ལེན་མང་པོ་ཞིག་ལ་འབྲེལ་བ་ཡོད་བསྡད་པ་དེ་ཨ་ནི་གཞུང་ལུགས་མང་པོ་ཞིག་ཏུ་གསལ་ཡོད་དུས་གང་ལ་ཨ་ནི་དེའི་སྐོར་ཞུ་མི་དགོས་པ་བྱས། ཨ་ནི་ད་ལྟ་དངོས་སུ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན་ཨ་ནི་འདི་འདྲའི་རླུང་རྟ་གི་ཨ་ནི་རླུང་རྟ་དང་པོ་ཐོག་མ་ཉིད་མཐོང་དུས་གང་ལ་ཨ་ནི་ཁ་དོག་མི་འདྲ་བ་ལྔ་ཡོད་པ་ཞིག་ཨ་ནི་ཚང་མས་གསལ་པོ་གསལ་རྐྱང་མཐོང་དགོས་རེད། ཨ་ནི་འདི་ཁ་དོག་མི་འདྲ་བ་ལྔ་དེ་ག་རེ་མཚོན་གྱི་ཡོད་མེད་དེ་ཨ་ནི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་གང་ལ་ཨ་ནི་དེ་ག་རེ་མཚོན་གྱི་རེད་ཟེར་ན། གཙོ་བོ་རླུང་རྟ་ལབ་དུས་གང་ལ་ཨ་ནི་མི་གཅིག་གི་ཨ་ནི་མི་ཚེ་ནང་ལ་ཨ་ནི་སྲོག་དང་ལུས་དབང་ཐང་ཨ་ནི་རླུང་རྟ་བླ་དེ་ཚོ་ལ་ཉམས་པ་དང་རྐྱེན་བར་ཆད་ག་རེ་བྱུང་བ་ཡིན་ན་དེ་དག་གསོ་ཡས་དང་ཉམས་གསོ་བྱེད་ཡས་དང་དེ་དག་ལ་ཨ་ནི་ཕན་པ་སྒྲུབ་ཡས་ཆེད་དུ་ཨ་ནི་ཆ་རྐྱེན་འདྲ་བོ་ཅིག་རེད། དེ་ཡིན་དུས་ག་ལ་དེ་ག་འདྲས་ཉམས་གསོ་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་ཐོག་མར་རླུང་རྟ་དེའི་ཁ་དོག་ལྔ་དེ་ཨ་ནི་འབྱུང་བ་ལྔ་མཚོན་དགོས་རེད། དེ་འབྱུང་བ་ལྔ་དེ་ལ་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཕྱིའི་འབྱུང་བ་ལྔ་དང་ཨ་ནི་གང་ཟག་སྒེར་ལ་དེ་འདྲའི་རླུང་རྟ་ད་རླུང་རྟ་འཛུགས་པ་པོ་དང་དེ་འདྲའི་རླུང་རྟ་པར་རྒྱག་མཁན་ཡིན་ན་པར་པ་པོ་དེ་རང་གི་ཨ་ནི་ཁོ་རང་གི་མི་ཚེ་དང་ཁོ་རང་གི་གཟུགས་པོ་དང་དེ་འདྲས་ལ་མཚོན་པ་ཡིན་ན་ཨ་ནི་ནང་གི་འབྱུང་བ་ལྔ། ཨ་ནི་དེ་གཉིས་ཀྱི་བར་དག་ལ་ཨ་ནི་འབྲེལ་བ་ཡོང་ཡ་ཅིག་རེད། ཨ་ནི་སྤྱིར་བཏང་ཕྱིའི་འབྱུང་བ་ལྔ་དེ་ནི་ཨ་ནི་རླུང་རྟ་གི་ཁ་དོག་རྣམ་ལྔ་གི་གོ་རིམ། སྔོན་པོ་དཀར་པོ་དམར་པོ་ལྗང་གུ་སེར་པོ་ཡོད་པ་ནང་བཞིན་གྱི་ཨ་ནི་ཕྱིའི་འབྱུང་བ་དེ་ཨ་ནི་ནམ་མཁའ། ཨ་ནི་རླུང་། མེ། ཆུ། ས། ཨ་ནི་དང་པོ་ཆགས་སྟངས་ཀྱི་རིམ་པ་དང་དངོས་གནས་གོ་རིམ་བཞག་པ་དང་འབྲེལ་བ་ཡོད་རེད། དེ་ག་འདྲས་སེ་ཡོད་རེད་ཟེར་ན་ཨ་ནི་བོན་པོའི་ཨ་ནི་གཞུང་ལུགས་ནང་ལ་ཨ་ནི་ཕྱིའི་འབྱུང་བ་ཆགས་དུས་སྒང་ལ་དང་པོ་ཡོད་ཚད་ཚང་མ་ནམ་མཁའ་སྟོང་པ་ཡིན་པ་དང་ཨ་ནི་དེའི་ནང་ལ་ཨ་ནི་སྲིད་པ་ཁྲི་བརྒྱད་ཁུག་པའི་ཧ་དང་ཧུ་བཏབ་པ་ལ་བརྟེན་ནས་ཨ་ནི་དང་པོ་རླུང་ཆགས། རླུང་དེ་གཡོ་འཁྲུག་ལ་བརྟེན་ནས་ཨ་ནི་དྲོད་མེ་འབར། ཨ་ནི་མེ་དེ་གི་ཨ་ནི་ཚ་དྲོད་ལ་བརྟེན་ནས་ཨ་ནི་རླངས་པ། རླངས་པ་དེ་ལ་ཆུ་ཆགས། ཆུ་དེ་གཡོ་འཁྲུག་དང་ད་ཆུ་བསྲུབས་པ་ལ་བརྟེན་ནས་རྒྱ་མཚོ་བསྲུབས་པ་ལ་བརྟེན་ནས་དེའི་ཐོག་ལ་ཨ་ནི་ཆུ་ཞགས་ཀྱི་ས་གྲུབ། དེ་འདྲས་བྱས་ནས་གོ་རིམ་གཅིག་དེ་འདྲས་ཆགས་བསྡད་རེད། ཨ་ནི་དེ་ཕྱིའི་འབྱུང་བ་ཆགས་སྟངས་རེད། ཨ་ནི་དེ་དང་མཉམ་པོ་ནང་གི་འབྱུང་བ་ལྔ་དེ་ག་འདྲས་ཆགས་དགོས་རེད་ཟེར་ན། ཨ་ནི་མི་སོ་སོའི་སྒེར་ལ་ཆ་མཚོན་པ་ཡིན་ན། ད་སེམས་ཅན་སུ་དང་སུ་ལ་ཆ་མཚོན་པ་ཡིན་ན། ཨ་ནི་སོ་སོ་གི་མི་ལབ་ཡ་དེ་ གྲུབ་ལུགས་དེ་ལ་ལྟ་བ་ཡིན་ན། ཨ་ནི་དང་པོ་ང་ཚོའི་སེམས་དེ། ཨ་ནི་སེམས་དེ་ནམ་མཁའ། དེ་ནས་ང་ཚོའི་དབུགས་དེ་རླུང་། དེ་ནས་དྲོད་དེ་མེ། ཨ་ནི་ཁྲག་དེ་ཆུ། ཨ་ནི་ཤ་ཁྲག་དེ་ས། དེ་འདྲ་ཞིག་རེད། ཨ་ནི་དེ་ཡ་ཕྱིའི་འབྱུང་བ་ནང་བཞིན་གྱི་ཆགས་སྟངས་ཡ་དང་པོ་མི་དེ་གྲུབ་དུས་སྒང་ལ་དང་པོ་སེམས། ཕ་མ་དང་པོ་ཐུག་དུས་ནས་ཨ་ནི་དང་པོ་རྣམ་ཤེས་དེ་འཁོར་སེམས་པ། ཨ་ནི་དེའི་མཇུག་ལ་ཨ་ནི་དབུགས་ཀྱི་བརྒྱུད་ནས་རྣམ་ཤེས་དེ་ཡ་ན་ཕ་མ་ལ་འཁོར། དེའི་མཇུག་ནས་ཨ་ནི་ཕ་མ་གི་ཨ་ནི་སྦྱོར་བ་གི་བདེ་དྲོད་འབར་དུས་སྒང་ལ་མེ་དེ་ལ་བརྟེན་ནས་ཨ་ནི་ཆུ་གྲུབ། ཆུ་དེ་ཁམས། ཁམས་དེ་གྲུབ། ཆུ་དེ་ལ་བརྟེན་ནས་ཨ་ནི་ཐ་མ་ཨ་ནི་ག་ཟེར་ཁམས་དཀར་ནག་ད་དེ་ནས་ཡ་དེ་ལ་བརྟེན་ནས་ཨ་ནི་ཤ་ཁྲག་གྲུབ་ཡས་བྱས་ནས་གོ་རིམ་གཅིག་རེད། ཨ་ནི་དེ་གྲུབ་པ་ཙམ་མ་ཡིན་པ་མ་ཉམས་དུས་ཡ་ཡིན་ན་མི་དེ་ཡིན་ན་ཤི་དུས་སྒང་ལ་ཨ་ནི་འབྱུང་བ་རང་སར་ཞིག་དུས་སྒང་ལ་ནི་གོ་རིམ་གཅིག་པ་རེད། དཔེར་ན་མི་གཅིག་ད་ལོ་རྒས་ནས་ཨ་ནི་འཆི་འགྲོ་གི་ཡོད་ན། དཔེར་ན་དང་པོ་འབྱུང་བ་ས་ཡི་མདངས་ཉམས་ནས་མི་དེ་ཚོ་ཨ་ནི་ཤ་ཁྲག་ཚོ་སྐམ་རྒྱུ་དང་ཨ་ནི་གཟུགས་པོ་ད་གདོང་པ་བཟོ་མ་ཐིབས་འགྲོ་ཡ་དང་དེ་འདྲས་ཞིག་ཡོང་གི་རེད། དེ་ས་འོག་ནས་ཡར་བརྩི་བ་ན་ས་ཡི་འབྱུང་བ་ཉམས། ཨ་ནི་དེ་ནས་དེའི་སྔོན་ལ་ད་ཕྱི་ལ་ཉལ་དུས་སྒང་ལ་ཨ་ནི་ཁ་སྐོམ་ཡ་འདྲ་བོ་དང་དེ་ནས་ཅིག་དེ་འདྲས་འོང་དུས་སྒང་ལ་ཆུའི་འབྱུང་བ་ཉམས། ཨ་ནི་དེའི་མཇུག་ལ་ཨ་ནི་དྲོད་དེ་མེད་པ་ཆགས། ཨ་ནི་དྲོད་དེ་མེད་པ་ཆགས་དུས་དེའི་མཇུག་ལ་དབུགས་ཆད། དབུགས་ཆད་མཐའ་མ་དེ་ལ་རྣམ་ཤེས་དེ་ཡལ་འགྲོ་ཡ་དེ་ཨ་ནི་གོ་རིམ་གཅིག་པ་འདྲ་བོ་ཞིག་རེད། ད་འདི་བཞག་པ་དཔེར་ན་རླུང་རྟ་ནང་ལ་དང་པོ་ཐོག་མ་སྔོན་པོ་ཡོད་པ་དེ་ནམ་མཁའ། དཀར་པོ་ཡོད་པ་དེ་རླུང་། ཨ་ནི་དམར་པོ་ཡོད་པ་དེ་མེ། ཨ་ནི་ལྗང་གུ་ཡོད་པ་དེ་ཆུ། ཨ་ནི་སེར་པོ་ཡོད་པ་དེ་ས། ཨ་ནི་ད་དེ་གི་ཨ་ནི་ང་ཚོའི་གཟུགས་པོ་དེ་ད་ང་རང་ཚོ་མི་ལབ་ཡ་དེ་ཨ་ནི་ཕྱི་ལོགས་ཀྱི་ས་ཆུ་མེ་རླུང་འབྱུང་བ་དེ་ལ་བརྟེན་ནས་གྲུབ་བསྡད་པ་དང་དེ་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ཕྱི་ལོགས་ཀྱི་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་བར་དག་ལ་ཨ་ནི་འབྲེལ་བ་དང་འདི་འདྲའི་འདྲ་བོ་ཅིག་མཐུད་མཚམས་ཆད་ཡོང་དུས་སྒང་ལ་གཟུགས་པོ་གི་ཉམས་འགྲོ་ཡ་དང་ཨ་ནི་ན་ཚ་འདྲ་མི་འདྲ་བྱུང་ཡ་དེ་ཡོང་གི་ཡོད་དུས་སྒང་ལ་རླུང་རྟ་དེ་དེ་གཉིས་བར་དག་ལ་ཨ་ནི་འབྲེལ་བ་གསོ་སྐྱེད་བྱེད་ཡ་དང་ཕྱིའི་འབྱུང་བ་ལ་བརྟེན་ནས་ཨ་ནི་ནང་གི་འབྱུང་བ་སོ་སོའི་གཟུགས་པོ་ལ་ཨ་ནི་འབྱུང་བ་ཡར་རྒྱས་བྱེད་ཡ་གི་ཨ་ནི་ད་གཙོ་བོ་ཐབས་ལམ་འདྲ་བོ་ཅིག་རེད། ཨ་ནི་དེ་ཐབས་ལམ་དེ་ལ་དེ་ཙམ་མ་ཡིན་པ་ཨ་ནི་གཞུང་ལུགས་འདྲ་མི་འདྲ་ཐོག་ནས་ཨ་ནི་སྔགས་དང་ཨ་ནི་ཡི་དམ་དང་སྲུང་མ་དང་འབྲེལ་བའི་སྔགས། ཨ་ནི་དེ་ཙམ་མ་ཡིན་འདི་ནང་ལ་ཨ་ནི་སེམས་ཅན་ལྔ་ཡི་མཚོན་བྱེད་ཡོད་རེད། སེམས་ཅན་ལྔ་དེ་ག་རེ་ཡོད་རེད་ཟེར་ན་ཨ་ནི་དང་པོ་དེ་ལ་ནམ་མཁའ་མཚོན་བྱེད་དུ་ཁྱུང་། ཨ་ནི་ཁྱུང་ནམ་མཁའ་ལ་བྱ་རྒྱལ་ཁྱུང་ནམ་མཁའ་ལ་འཕུར་གྱི་ཡོད་པ་དང་དེ་ལ་བསྡད་ཀྱི་ཡོད་པའི་ཆ་ནས་ནམ་མཁའ། ཨ་ནི་རླུང་། རླུང་དང་འབྲེལ་བ་ཡོད་པའི་ཆ་ནས་རྟ། རླུང་རྟ་ཁོ་རང་མིང་དེ་ནས་ཆགས་བསྡད་རེད། ཨ་ནི་རྟ་རླུང་གི་གཤོག་པ་ཅན་ཟེར་ནས་ད་རླུང་དང་འདྲ་མཉམ་འགྲོ་ཐུབ་ཀྱི་ཡོད་པ་དང་དེ་མཚོན་བྱེད་མང་པོ་ཐོག་ནས་རྟ་ཡོད་རེད། ཨ་ནི་མེ་དེ་ལ་སྟག་རེད། སྟག་དེ་མེ་དང་འབྲེལ་བ་ཡོད་པ་དེ་ཨ་ནི་ཐུན་མོང་མ་ཡིན་པ་བོན་པོའི་དཔེ་ཆ་ལ་ནང་ལ་ཡོད་རེད། ཨ་ནི་ད་དེ་བཤད་མི་དགོས་ཀྱང་ཨ་ནི་སྟག་ལ་མེ་འབར་ལས་དང་ད་ལྟ་དངོས་སུ་ཨ་ནི་སྟག་གི་གཟུགས་པོའི་ཐོག་ནས་ཨ་ནི་རི་མོ་དེ་ཨ་ནི་མེ་མཚོན་བྱེད་འདྲ་བོ་ཞིག་རེད། ཨ་ནི་ཞང་ཞུང་སྐད་དུ་ཡིན་ན་ལ་ཧེ་ཟེར་གྱི་རེད། ཨ་ནི་དེ་མེ་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་ཡོད་རེད། ཨ་ནི་ཆུ་དེ་ལ་འབྲུག་རེད། ཨ་ནི་འབྲུག་དེ་ཨ་ནི་ཆུ་ནང་བཞུགས་ཀྱི་ཡོད་པ་དེ་ད་ཡོངས་གྲགས་འདྲ་བོ་ཞིག་བོད་ཀྱི་སྤྱི་ཚོགས་ནང་ཡོད་རེད། ཨ་ནི་དཔེར་ན་རྒྱ་མཚོ་ནང་ནས་ཡར་ཆུ་ཡར་འཕགས་འོང་དུས་སྒང་ལ་འབྲུག་གནམ་ལ་འཕུར་བའི་ལོ་རྒྱུས་འདྲ་བོ་བཤད་ཡ་མང་པོ་ཡོད་པ་གཅིག་པ་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་སེང་གེ་ད་ས་སྟེང་འདི་གི་གཅན་གཟན་གྱི་རྒྱལ་པོ་ཡིན་པའི་ཆ་ནས་ཨ་ནི་ས་མཚོན་བྱེད་འདི་འདྲའི་འདྲ་བོ་ཞིག་རེད། ཨ་ནི་འདི་ག་རེ་རེད་ཟེར་ན་སེམས་ཅན་འདི་ཚོ་འབྱུང་བ་དེ་དག་ལ་དབང་བསྒྱུར་ཐུབ་པ་དང་ནུས་པ་ཡོད་པའི་ཆ་ནས་འདི་འདྲའི་གི་ནུས་པ་དེ་ཡང་སོ་སོ་གི་གཟུགས་སྟོབས་སོ་སོ་གི་མི་ཚེ་ནང་ལ་ལེན་ཐབས་ཀྱི་ཨ་ནི་ཐབས་ཤེས་མཚོན་བྱེད་འདྲ་བོ་ཞིག་འདི་འདྲ་ཅིག་རེད། དེ་ཡིན་དུས་ག་ལ་ཨ་ནི་འདི་ཕན་ཚུན་འབྲེལ་བ་ཡོད་བསྡད་པ་ཤ་སྟག་ཅིག་ཡིན་དུས་ག་ལ་ཨ་ནི་སྤྱིར་བཏང་བཤད་སྟངས་མང་པོ་ཡོད་ན་ཡང་གཙོ་བོ་འདི་ཨ་ནི་ཁ་དོག་གི་གོ་རིམ་ཚོན་མདོག་གི་གོ་རིམ་སྔོན་པོ་དཀར་པོ་དམར་པོ་ལྗང་གུ་སེར་པོ། ཨ་ནི་ཡོག་ནས་ཡར་བརྩི་བ་ཡིན་ན་འབྱུང་བ་ས་ཆུ་མེ་རླུང་ནམ་མཁའ། ཨ་ནི་དེ་ཡང་འབྱུང་བ་ཆགས་རིམ། སོ་སོའི་གཟུགས་པོའི་ཆགས་རིམ། ཨ་ནི་དེ་དང་མཚོན་བྱེད་ཀྱི་སེམས་ཅན་དེ་ཡིན་ན་འབྱུང་བ་དེ་དང་འབྲེལ་བ་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མི་སོ་སོ་རང་ཉིད་གྲུབ་སྟངས་དེ་ཡང་ཨ་ནི་རྣམ་ཤེས་ནམ་མཁའ། དབུགས་རླུང་། དྲོད་མེ། ཁྲག་ཆུ། ཨ་ནི་ཤ་ཁྲག་ས་ཡིན་པ་ནང་བཞིན་གྱི་ཨ་ནི་འདི་ལྔ་གང་རུང་ཅིག་ང་ཚོའི་གི་མི་ཚེ་ནང་ལ་ཉམས་པ་ཡིན་ན་ཨ་ནི་ང་ཚོ་ལ་འཆི་བ་ལབ་དེ་སླེབས་འགྲོ་གི་རེད། ཨ་ནི་འདི་ལྔ་མ་འདུས་ན་ཨ་ནི་མི་ལབ་དེ་དེ་འདྲ་ཞིག་གྲུབ་ཡས་མེད་པའི་ཆ་ནས་ཨ་ནི་དེ་ལ་བརྟེན་པའི་ཨ་ནི་སྲོག་ལུས་དབང་ཐང་རླུང་རྟ་བླ་ཚང་མ་ཨ་ནི་གསོ་སྐྱེད་ནུས་ཀྱི་ཡོད་རེད། ཨ་ནི་དེ་གསོ་སྐྱེད་བྱེད་སྟངས་ལ་བལྟས་ན་བྱེད་སྟངས་དེ་ལ་ཨ་ནི་རླུང་རྟ་པར་བརྒྱབ་ནས་ཨ་ནི་ཤོག་ཐོག་ལ་པར་བརྒྱབ་ནས་ཡ་རླུང་ལ་སྤུར་ཡས་གཏོར་ཡས་ཡོད་པ་དང་། ཨ་ནི་རླུང་རྟ་ཟེར་ནས་ཁ་དོག་ལྔ་རེ་རེ་བྱས་ནས་དར་ལྕོག་པར་བརྒྱབ་ནས་ཨ་ནི་འཛུགས་ཡས་ཡོད་པ་དང་། ཡང་ཁ་དོག་རེ་རེ་ལ་རླུང་རྟ་གི་སྔགས་པར་བརྒྱབ་ནས་ཨ་ནི་དམར་པོ་ཡིན་ན་དམར་པོ་ཆ་ཚང་དེ་འདྲས་བྱས་ནས་བྱས་མང་པོ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ཅིག་འབྲེལ་བ་ཡོད་པའི་ཕན་ཚུན་འབྲེལ་བ་ཡོད་པ་ཡིན་དུས་ག་ལ་ཅིག་གོ་བདེ་བོ་སྟབས་བདེ་བོའི་ཐོག་ནས་ཨ་ནི་རླུང་རྟ་གི་ཨ་ནི་ད་མཚོན་དོན་དང་ཨ་ནི་གོ་རིམ་འདྲ་བོ་དང་དེ་སེམས་ཅན་དེ་ཚོ་འབྲེལ་བ་ག་འདྲ་ཡོད་པ་དེའི་སྐོར་ཨ་ནི་ཞུས་པ་ཞིག་ཡིན།